རྗེ་བཙུན་སྒྲོལ་མ་དཀར་མོ། ཚེ་རབས་ཀྱི་ལྷ། འཕགས་མ་ཡིད་བཞིན་འཁོར་ལོའི་གི་ཚེ་སྒྲུབ་ཀྱི་མཚམས་བསྡད་པ་ཡིན། འདི་ད་ཁ་ཉི་མ་ལ་གྲོལ་བ་རེད། དེ་ནས་འདི་ད་ལོ་གསུམ་ཙམ་ཅིག་གི་སྔོན་ནས་དབུ་བཙུགས་ནས། སྒྲོལ་མ་འབུམ་ཐེར་108་དབུ་ཚུགས་པ་ཡིན། དེ་ད་ལོ་དེ་ནས་རྒྱལ་བ་ཐམས་ཅད་མཁྱེན་པའི་གི་འཁྲུངས་སྐར་གྱི་སྐབས་སུ་ལ་གྲུབ་པ་རེད། སྒྲོལ་མ་འབུམ་ཐེར་108་ཁ་གསབ་དང་བཅས་པ། དེ་ནས་ད་ང་རང་མཚམས་བསྡད་པ་འདི། དེ་ནས་གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སྐྱབས་མགོན་བསྟན་འཛིན་རྒྱ་མཚོ། གོང་ས་མཆོག་ད་ལོ་དགུང་ལོ་90་ལ་ཕེབས་པའི་གི་དམིགས་བསལ་གྱི་གོ་སྟོན་གནང་བ་འདིའི་སྐབས་སུ་ལ། དེ་ནས་སྐུ་ཚེ་ཚེ་སྒྲུབ་ལ་མཚམས་བསྡད་པ་ཡིན། ད་ཡག་པོ་བྱས་ནས་གྲུབ་སོང་། ང་རང་བློ་བདེ་པོ་བྱུང་། དེ་ནས་བླ་མའི་གི་སྐུ་ཚེ་བརྟན་པ་ལ་དེ་ནས་སློབ་མ་ཚོས་གི་ཆོས་སྒྲུབ་དགོས་པ་རེད། དེ་གི་ནང་ནས་ང་རང་གི་ཐོག་ནས་སྒྲུབ་པའི་གི་མཆོད་པ་ཕུལ་བ་ཡིན། བློ་བདེ་པོ་བྱུང་། དེ་ནས་སྤྱིར་བཏང་གི་གོང་ས་སྐྱབས་མགོན་ཆེན་པོ་རྒྱལ་བ་ཐམས་ཅད་མཁྱེན་པའི་གི་ལན་གཅིག་མ་ཡིན་པ་ལན་མང་པོ་ལ་གསུངས་ཚར་བ་རེད། ཡི་དམ་ལྷ་དང་ཆོས་སྐྱོང་སྲུང་མའི་གི་ལུང་བསྟན་གྱི་ཐོག་ནས། སྐུ་མདུན་ཐམས་ཅད་མཁྱེན་པ་དགུང་ལོ་130་ཡར་མར་བར་དུ་ལ་བཞུགས་པའི་གི་ལུང་བསྟན་ཡོད་པ་ལྟར་དུ་ལ་ཞལ་བཞེས་གནང་ཚར་བ་རེད། ཞལ་བཞེས་དེ་ཡང་ཚར་གཅིག་མ་རེད། ལན་མང་པོ་གནང་ཚར་བ་རེད། དེ་འདྲ་ཡིན་དུས་དེ་ནས་དེ་ལ་ང་ཚོ་སློབ་མ་ཐམས་ཅད་རྗེས་འཇུག་ཐམས་ཅད་ཀྱིས་བརྒྱ་ཆ་100་ཐམ་པའི་གི་ཡིད་ཆེས་བྱེད་དགོས་ཀྱི་རེད། དེ་ཡིན་དུས་དེ་ལ་ཡིད་ཆེས་ཡོད་པའི་གི་ཐོག་ནས། དེ་ནས་ད་སོ་སོ་རང་རང་གི་ཐོག་ནས་གལ་པོ་ཆེ་ལ་ནན་ཏན་ཟེར་བ་ལྟར་དུ་ལ། དེ་ནས་སྐུ་ཚེ་ཞབས་པད་བརྟན་རོགས་གནང་། དེ་ནས་ཞལ་གྱིས་བཞེས་པ་ལྟར་དུ་ལ་དགུང་ལོ་130་ཡས་མས་ལ་བཞུགས་རོགས་གནང་ཟེར་ནས་ཞུ་ཡ་དེ་རེད། དེ་ནས་སྤྱིར་བཏང་གི་ང་རང་ཚོའི་གི་ཆོས་ཀྱི་ལམ་ལུགས་སྲོལ་གྱི་ནང་ལ། བརྒྱུད་པའི་གི་ལམ་སྲོལ་གྱི་ནང་ལ། དེ་ནས་དཔལ་ལྡན་བླ་མ་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་ཟེར། དེ་འདྲ་ཟེར་ནས་གསོལ་བ་བཏབ་དགོས་རེད། དེ་ནས་ད་དེ་ཡང་དེ་ནས་ཞབས་པད་བསྐལ་པ་ནས་བསྐལ་པའི་བར་དུ་བརྟན་པར་ཤོག་བསྐལ་པ་རྒྱ་མཚོའི་བར་དུ་བརྟན་པར་ཤོག་ཟེར་ནས་དེ་འདྲའི་གི་སྨོན་ལམ་རྒྱབ་དགོས་རེད། འོ་ད་དེ་ང་རང་ཚོ་གི་ཐུན་མོང་མ་ཡིན་པ་རེད། ག་རེ་རེད་ཟེར་ན། དེ་ནས་དཔལ་ལྡན་བླ་མ་དམ་པ་དཔེ་ཆ་བཞག་ན། ང་རང་ཚོ་གི་གོང་ས་སྐྱབས་མགོན་ཐམས་ཅད་མཁྱེན་པ་དེ་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་སྤྲུལ་པ་རེད། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པའི། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ནས་ང་ཚོས་རྟག་པར་གསོལ་བ་བཏབ་ཀྱི་ཡོད་པ། འོ་ཁོང་གི་དེ་ནས་སྤྲུལ་པ་རེད། དེ་འདྲ་ཡིན་དུས་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་དེ་དེ་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་གི་སྦྱིན་བདག་བྱས་ནས། བསྐལ་བཟང་གི་སངས་རྒྱས་སྟོང་གི་མཛད་པ་འཕྲིན་ལས་མ་རྫོགས་བར་དུ་ལ། འཕགས་པ་སྤྱན་རས་གཟིགས་ཀྱི་འཕྲིན་ལས་མུ་མཐུད་ནས་ཕེབས་ཀྱི་རེད་ལ། དེའི་ཚད་ཀྱི་མ་རེད། ནམ་མཁའ་དང་མཉམ་པའི་སེམས་ཅན། ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་འཕགས་པ་སྤྱན་རས་གཟིགས། དེ་ནས་རྒྱལ་ཀུན་སྙིང་རྗེའི་རང་གཟུགས། ཁོང་གི་འཕྲིན་ལས་རྫོགས་ཀྱི་མ་རེད། དེ་འདྲ་ཡིན་དུས་ང་རང་ཚོའི་ཞབས་པད་བསྐལ་པ་རྒྱ་མཚོར་བརྟན་པར་གསོལ་བ་རྟག་པ་ལ་བཏབ་ཡ་དེ། དེ་ནི་དེ་ག་སེ་ཁ་གིས་ལབ་པ་ཙམ་མ་རེད། དོན་དག་གཏིང་ཟབ་པོ་རེད། དེ་ཁ་ཡོད་ལག་ཡོད་རེད། དེ་ཡང་དགེ་འདུན་པ་རྣམ་པ་ཚོ་གིས་ད་མཁྱེན་གྱི་ཡོད་རེད་པ། ཡིན་ན་ཡང་མི་སྐྱ་ཕོ་མོ་ཚོ་གིས་ག་ཚད་ཤེས་ཀྱི་ཡོད་མི་ཤེས། ཁྱེད་རང་ཚོ་ཡང་དེ་ཤེས་དགོས་ཀྱི་རེད། དེ་གལ་ཆེན་པོ་རེད། དེ་ནས་ད་ད་རེས་འདི་ན་ལ་ཁྱེད་རང་ཚོ་གི་ཚེ་དབང་ཞུ་བའི་གི་སྐབས་སུ། དེ་ནས་ཁྱེད་རང་ཚོ་ཚང་མ་ཚེ་རིང་པོ་བསྡད་དགོས་ཀྱི་ཡོད་རེད། ང་ཚོ་གང་ག་ཚེ་རིང་པོ་བསྡད་དགོས་ཀྱི་ཡོད་རེད། དེ་རེད་དེ། ཡིན་ན་ཡང་ཚེ་རིང་པོ་བསྡད་ནས་དེ་ནས་དོན་དག་ཡོད་པ་ཅིག་རྒྱུ་མཚན་ཡོད་པ་ཅིག་དགོས་ཀྱི་ཡོད་རེད་པ། མ་གཏོགས་ཀྱི་ང་ཚོ་ནང་པ་སངས་རྒྱས་པ་གི་ཆོས་དེ་ད་ག་སེ་ལྐུགས་པ་ཨུ་ཚུགས་བྱས་ནས་རེད་པ། ང་རང་གི་འདོད་པ་དེ་དགོས་ཀྱི་ཡོད། ང་ན་ཆོག་གི་མེད། ང་ཚེ་རིང་པོ་བསྡད་དགོས་ཀྱི་ཡོད། ང་ཤི་ཆོག་གི་མེད། ཁྱེད་རང་ཚོ་དེ་འདྲ་ལབ་ན་ཨ་ནི་དེ་ཏག་ཏག་འགྲོ་གི་མ་རེད། ག་རེ་རེད་ཟེར་ན། འཁོར་བ་ཐོག་མ་མེད་པ་ནས་ང་ཚོ་ཚང་མས་ཀྱི་ལས་དཔག་ཏུ་མེད་པ་བསགས་ཡོད་རེད། དེ་ཡིན་དུས་དེའི་ལས་ལ་བརྟེན་ནས་སྔ་མ་གར་བྱས་ད་ལྟའི་ལུས་ལ་ལྟོས་ཟེར། ཕྱི་མ་གར་བྱས་ད་ལྟའི་ལས་ལ་ལྟོས་གསུངས་པ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནས་ང་རང་ཚོ་ལས་ཀྱི་རྗེས་སུ་འགྲོ་དགོས་ཀྱི་རེད་མ་གཏོགས་ཀྱི་དེ་ག་སེ་ལྐུགས་པ་ཨུ་ཚུགས་བྱས་ནས་དེ་འདྲ་ཟེར་ནས་དཀོན་མཆོག་ལ་ཡ་ད་རྒྱ་གར་གྱི་སྐད་བྱས་པ་ཡིན་ན་དམ་ཀི་སྤྲད་ནས་ཕན་ཐོགས་ཡོད་མ་རེད། དོན་དག་འགྲུབ་ཀྱི་མ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ད་ང་ཚེ་རིང་པོ་བསྡད་དགོས་ཀྱི་ཡོད། ཚེ་རིང་པོ་ག་རེ་བྱས་ནས་བསྡད་དགོས་ཀྱི་ཡོད་ཟེར་ན། ད་རེས་ང་རང་ལན་གཅིག་ལ་མི་ལུས་རིན་པོ་ཆེ་ཐོབ་འདུག་ཟེར། མི་ལུས་རིན་པོ་ཆེ་གི་ནང་ནས་ཀྱང་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་གི་མི་ལུས་རིན་པོ་ཆེ་དེ་ཐོབ་བསྡད་འདུག་ཟེར་ང་ལ། དེ་ཐོབ་ཡོད་དུས་དེ་ནས་ད་རེས་ལན་གཅིག་ལ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་ཡོད་པ་འདི་དེ་ནས་འཕྲོ་བརླག་མ་བཏང་པ་བྱས་ནས། སྐྱེ་བ་ཕྱི་མ་ལ་ཡིན་ན་ཡང་མུ་མཐུད་ནས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་རྒྱུ་ཡོད་པ། མི་ལུས་ཙམ་མ་ཡིན་པ། མི་ལུས་ཙམ་པོ་བ་མ་ཡིན་པ། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་གི་མི་ལུས་རིན་པོ་ཆེ་ཐོབ་རྒྱུ་ཡོད་པ། དེ་ཡང་ད་དལ་བ་བརྒྱད་དང་འབྱོར་པ་10་ཚང་དུས་ཕན་ཐོགས་ག་རེ་ཡོད་རེད་ཟེར་ན། རང་ངན་སོང་དང་འཁོར་བ་ནས་ཡར་ཐར་བའི་གི་བྱ་བ་ཆོས་དེ་སྒྲུབ་ཐུབ་ཀྱི་རེད། དེའི་ཆ་རྐྱེན་དལ་བརྒྱད་འབྱོར་བཅུ་གསུངས་པ་རེད། འོ་དེ་ནང་བཞིན་གྱི་གཞན་ཡང་འཁོར་བ་དང་ངན་སོང་ནས་ཡར་འདྲེན་ཐུབ་པའི་གི་དེ་ནས་ཆ་རྐྱེན་དེ་ལ་དལ་བ་བརྒྱད་འབྱོར་པ་10་གསུངས་པ་རེད། ང་ཚོས་ཆོས་སྒྲུབ་དུས་སྐབས་སུ་ལ་ང་ཐར་པ་ཐོབ་དགོས་ཀྱི་ཡོད། ངན་སོང་ལ་མ་བཏང་ཟེར་ནས་འོ་དེ་འདྲས་ཀྱི་སྨོན་ལམ་རྒྱག་དགོས་རེད་པ། ཡིན་ན་ཡང་ངན་སོང་ལ་སུ་གང་གིས་བཏང་ཡོང་གི་མ་རེད། སུ་གང་གིས་བཏང་ཐུབ་ཀྱི་མ་རེད། ངན་སོང་གསུམ་ནས་སྐྱེ་བའི་གི་ལས་ཀྱི་སོ་སོའི་གི་བསགས་ཡོད་ན། དེ་ནས་འཛམ་བུ་གླིང་གི་མི་དུང་ཕྱུར་8་ཡོད་རེད་པ། ཚང་མ་གི་ཐག་པ་བཏགས་བྱས་ནས་ཁྱེད་རང་ཟིན་བསྡད་ན་ཡང་ངན་སོང་ལ་སྐྱེ་འགྲོ་གི་རེད། དེ་ཟིན་ཐུབ་ཀྱི་མ་རེད། སོ་སོའི་ལས་དེ་དབང་ཆེན་པོ་རེད། སྟོབས་ཆེན་པོ་རེད་པ། འོ་དེ་འདྲ་ཡིན་དུས་དེ་ནས་སེམས་ཅན་ཐམས་ཅད་སོ་སོའི་གི་ལས་ལ་བརྟེན་ནས་འཁོར་བ་ལ་འཁྱམས་བསྡད་ཀྱི་ཡོད་རེད། དེ་འདྲ་ལ་བརྟེན་ནས་དེ་ནས་རང་གཞན་ཐམས་ཅད་ངན་སོང་ནས་ཐར་བ། འཁོར་བ་ནས་ཐར་བ། མཐར་ཐུག་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ། འོ་དེ་ཡོང་བའི་གི་ཆེད་དུ་ལ་དེ་ནས་ད་རེས་ཀྱི་ང་རང་གི་མི་གི་ལུས་འདི་དེ་ནས་ད་ལོ་ག་ཚད་བསྡད་ཡོད་ན་ཡང་ཚེ་རིང་པོ་ཅིག་བསྡད་དགོས་ཀྱི་འདུག་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་གསོལ་བ་བཏབ་ཀྱི་ཡོད་རེད། ཁྱེད་རང་ཚོ་དེ་འདྲ་བསམ་བློ་བཏང་དགོས་རེད། ཤེས་སོང་ཨ། དེ་རེད། དེ་ནས་ང་ཚེ་རིང་ཙམ་བསྡད་དགོས་ཀྱི་འདུག་ང་ད་ལྟ་སྡིག་པ་ཆ་ཚང་མ་ཅིག་བསགས་ཐུབ་མ་སོང་། ད་རུང་ཡང་སྡིག་པ་ཏོག་ཙམ་བསགས་དགོས་ཀྱི་འདུག་བསགས་ལོང་བྱུང་མ་སོང་། དེ་སྡིག་པ་བསགས་ཡ་དོན་དུ་ལ་ང་ཚེ་རིང་པོ་དགོས་ཀྱི་འདུག་ཟེར་ན་དེ་ནས་འགྲིག་གི་མ་རེད་པ། འོ་དེ་འདྲ་ཡིན་དུས་སྐབས་སུ་ལ་ད་ང་དགེ་བ་སྒྲུབ་དགོས་ཡོད། འཁོར་བ་ཐོག་མེད་ཀྱི་སྡིག་པ་དང་སྒྲིབ་པ་དེ་ཚོ་གང་ག་བཤགས་པ་ཕུལ་དགོས་ཀྱི་ཡོད། སྦྱང་དགོས་ཀྱི་ཡོད། སྡིག་པ་དག་དགོས་ཀྱི་ཡོད། དེ་ལ་བརྟེན་ནས་དེ་ནས་ང་ཚེ་རིང་པོ་ཐོབ་དགོས་ཀྱི་ཡོད་ཟེར་ནས་བསམ་བློ་དེ་འདྲ་བཏང་། དེ་ནས་རྒྱལ་བ་ཐམས་ཅད་མཁྱེན་པའི་གི་རྟག་པ་གསུང་གི་འདུག་ག་བླ་མ་ཐམས་ཅད་ཀྱི་རྟག་པ་གསུང་གི་འདུག་ག་ག་རེ་གསུང་གི་འདུག་ཟེར་ན། མི་བསམ་པ་བཟང་པོ་དགོས་པ་རེད་ཟེར་ནས་གསུང་གི་འདུག་ག་དེ་རེད། ད་བསམ་པ་བཟང་པོ་ཟེར་ཡ་དེ་དེ་རེད། བསམ་པ་བཟང་པོ་དེ་རྒྱུ་མཚན་ག་རེ་རེད་ཟེར་ན། བསམ་པ་བཟང་པོ་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། བསམ་པ་བཟང་པོ་དེ་ཁོ་རང་མ་རྩ་འདྲ་པོ་དེ། རྩ་བ་འདྲ་པོ་དེ་རེད། ད་དེ་གི་སྒང་ལ་དེ་ནི་བྱང་ཆུབ་སེམས་བསྐྱེད་ཀྱི་རྩིས་ཟིན་པའི་གི་དེ་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན། སྡུག་བསྔལ་དང་བྲལ། རང་བས་གཞན་གཅེས་པའི་གི་དེ་ནི་བསམ་པ་བཟང་པོ་དེ་དགོས་ཀྱི་ཡོད་རེད། དེ་བྱུང་པ་ཡིན་ན་ཨ་ནི་དངོས་གནས་ཀྱི་ད་བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར་མཁན་དེ་ཡོང་གི་ཡོད་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས། དེ་ཕྱིར་བསམ་པ་བཟང་ལ་བརྩོན་པར་གྱིས་གསུངས་འདུག་ག་དེ་འདྲ་ཡིན་དུས་ག་ཅིག་བསམ་པ་བཟང་པོ་དགོས་ཀྱི་ཡོད་རེད། ཤེས་སོང་ཨ། དེ་ནས་ང་རང་ཚོ་ཚང་མ་བསམ་པ་བཟང་པོ་ཡོད་བསམ་གྱི་རེད། ཡིན་ན་ཡང་ དེ་ནས་མི་གཅིག་གིས་སོ་སོ་ལ་མ་འདོད་པ་ཅིག་སོ་སོའི་གི་རྣ་བ་ལ་མ་འགྲོ་བ་ཅིག་མིག་ལ་མ་འགྲོ་བ་ཅིག་དེ་འདྲ་ཅིག་བྱས་ཡོང་ན། འདི་མི་དེ་ག་རེ་ཡིན་ས་རེད་གོ་བསམ་ནས་ཁོང་ཁྲོ་ལངས་ཀྱི་རེད་བ། དེ་ནས་སོ་སོའི་སྒང་ནས་མིག་དེ་གཅིག་བྱས་ཡོང་ན། དེ་ལ་ལན་པོ་ཅིག་སློག་དགོས་བསམ་ནས་ལན་པོ་ཅིག་མ་སློག་ན་འགྲིག་གི་མེད་བསམ་གྱི་རེད་བ། དེ་ཚོ་བསམ་པ་བཟང་པོ་མེད་པའི་རྟགས་རེད། རང་ལ་དེ་ནས་བརྙས་བཅོས་བྱེད་མཁན་ཡོད་ན་ཡང་འདྲ། རང་ལ་བརྩི་བཀུར་བྱེད་མཁན་ཡོད་ན་ཡང་འདྲ། རང་ལ་ཕན་བཏགས་མཁན་ཡོད་ན་ཡང་འདྲ། རང་ལ་གནོད་བྱེད་མཁན་ཡོད་ན་ཡང་འདྲ། སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་ཞེས་པའི་གི་བྱང་ཆུབ་སེམས་བསྐྱེད་དེ་བྱས་ཟིན་པའི་རྗེས་སུ་ལ་སེམས་ཅན་དེ་ཚང་མ་ལ་དེ་ནས་བསམ་དགོས་ཀྱི་ཡོད་རེད་ད། རང་ལ་ཕན་བཏགས་མཁན། གནོད་བྱེད་མཁན། རང་ལ་དེ་ནས་བརྙས་བཅོས་བྱེད་མཁན། རང་ལ་གུས་ཞབས་བྱེད་མཁན། རེད་པ། འོ་རང་དགའ་ས་རང་མ་དགའ་ས་ཚང་མ་ལ་བྱང་ཆུབ་ཀྱི་སེམས་དེ་འདྲ་མཉམ་གྱི་སྒོ་ནས་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གསུང་གི་འདུག་ག་འོ་དེ་རེད། ནམ་མཁས་གར་ཁྱབ་སེམས་ཅན་གྱིས་ཁྱབ། སེམས་ཅན་ཐམས་ཅད་རང་གི་ཕ་མར་མ་གྱུར་པ་གཅིག་ཀྱང་མེད། འོ་དེ་འདྲ་ཡིན་དུས་སྐབས་སུ་ལ་ད་དེ་ཁྱེད་རང་ཚོ་སེམས་ལ་ཡག་པོ་བཞག་དེ་ནས་ད་ངས་འདི་ནས་དབང་འདོན་གྱི་ཡིན། ཨ་ནི་སྐད་ཆ་མང་པོ་བཤད་ན་ཁྱེད་རང་ཚོ་ལ་ཕན་གང་ཡང་ཐོགས་ཀྱི་མ་རེད། ངས་ག་ཚོད་མང་པོ་བཤད་ན་ཁྱེད་རང་ཚོ་དེའི་ནང་ལ་སྒྲུག་ཡག་དང་བཀོག་ཡག་མང་རུ་འགྲོ་གི་རེད། འོ་དེ་འདྲ་ཡིན་དུས་སྐབས་སུ་ལ་སྒྲུག་ཡག་དང་བཀོག་ཡག་གི་གོ་སྐབས་སྤྲད་ཀྱི་མེད་ད། དེ་ནས་ཆོས་ཡང་དག་པའི་གི་བསམ་པ་རྣམ་པར་དག་པ་གི་ཐོག་ནས་ངས་བཤད་ཡོད། དེ་ཁྱེད་རང་ཚོ་སེམས་ལ་བཞག་ཤེས་སོང་ཨ། ཨ་ནི་སེམས་པ་བཟང་པོ་ཡིན་ན་སྐྱིད་པོ་ཡོང་གི་རེད་ད། སེམས་པ་སྐྱིད་པོ་ཡོད་ན་ཚེ་རིང་པོ་བསྡད་ཀྱི་རེད། ཤེས་སོང་ཨ། སེམས་པ་སྐྱིད་པོ་མེད་ན་ཚེ་རིང་པོ་བསྡད་ཀྱི་མ་རེད། ན་ཚ་གང་ག་ན་གི་རེད། ཨོ། ཁ་ལག་ཡག་པོ་ཟ་ན་ཚེ་རིང་པོ་བསྡད་ཀྱི་མ་རེད། གཅིན་སྙི་ན་གི་རེད། ཁྲག་ན་གི་རེད། ཤེས་སོང་ཨ། ཨོ། དེ་བསམ་པ་བཟང་པོ་ཡོད་ན། དེ་ནི་ཁོ་ད་ག་རེ་བྱས་པ་ཡིན་ན་ཡང་། དེ་ནི་ཟ་མ་ག་རེ་ཟ་བ་ཡིན་ན་ཡང་དེ་འཇུ་འགྲོ་གི་རེད། དངོས་གནས། ཞུ་གི་རེད་ད། ཨོ། དེ་ནི་བསམ་པ་བཟང་པོ་མེད་ན་ཆུ་ཞིག་འཐུང་ན་ཡང་ཞུ་གི་མ་རེད། གྲོད་ཁོག་ན་གི་རེད། ཤེས་སོང་ཨ། དེ་འདྲ་ཡིན་དུས་བསམ་པ་བཟང་པོ་བྱེད་ཡ་དེ་གལ་ཆེ་ཤོས་རེད་ད། ཨོ། བསམ་པ་བཟང་ན་ས་དང་ཡ་ཨམ་ཅོག་ཡག་པོ་ཉན་ཨ། འགའ་ཤས་ཀྱིས་འདི་འདྲ་ཟེར་གི་འདུག་ཨ། བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར། བསམ་པ་ངན་ན་ས་དང་ལམ་ཡང་ངན་ཟེར། བསམ་ངན་ཅན་གྱིས་མ་ཎི་འདོན་པ་བས་ཟེར། བསམ་བཟང་ཅན་གྱིས་གླུ་ཆུང་ལེན་པ་དགའ་ཟེར། དེ་ནི་གླུ་བཏང་གི་འདུག་ཨ། དེ་འདྲ་མ་རེད་ད། བསམ་པ་ནག་པོ་གཅིག་གིས་མ་ཎི་འདོན་ན། ཁོ་བསམ་པ་ནག་པོ་ཡོད་རེད། མ་ཎི་དེ་ཡང་དག་པ་རིག་གི་མ་རེད་དེ། ཡིན་ན་ཡང་དེ་མ་ཎི་འདོན་པ་དང་འབྲེལ་བ་ཡོད། འབྲེལ་བ་བཏགས་པ་ལ་བརྟེན་ནས་དེ་ལ་འབྲེལ་བ་ཐོབ་པ་ལ་བརྟེན་ནས་ཕན་ཡོན་ཅིག་ཡོད་རེད་ད། ཤེས་སོང་ད། ཤེས་སོང་ཨེ། བསམ་པ་ངན་པ་ཡིན་ན་ཡང་མ་ཎི་འདོན་དགོས་རེད། ཤེས་སོང་ཨ། ཁོ་མི་བསམ་པ་ངན་པ་རེད། ཁོས་མ་ཎི་འདོན་ན་གང་ཕན། དེ་འདྲ་བསམ་མཁན་ཡོད་མ་རེད། དེ་ཀླ་ཀློ་གི་བསམ་བློ་རེད། དེ་འདྲ་བསམ་རྒྱུ་ཡོད་མ་རེད། བསམ་པ་ངན་པ་ཡིན་ན་ཡང་བསམ་པ་ངན་པ་མ་ཎི་འདོན་མཁན་ཅིག་དང་བསམ་པ་ངན་པ་མ་ཎི་མ་འདོན་མཁན་ཅིག་ཡོད་ན་དེ་འདོན་མཁན་དེ་ཡག་གི་རེད་པ། ཁོ་ལ་བསམ་པ་ངན་པ་དེ་ཡག་པོ་ལ་འགྱུར་ཐུབ་ཡག་གི་གོ་སྐབས་ཅིག་ཡོད་རེད་པ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་སྙིང་པོ་ཅན་རེད། དེ་ནི་མ་ཎི་འབྲུ་དྲུག་དེ། རྒྱལ་བ་ཐམས་ཅད་ཀྱི་ཡབ་འཕགས་པ་སྤྱན་རས་གཟིགས་ཀྱི་སྙིང་པོ་རེད། དེ་ལ་འབྲེལ་བ་བཞག་ན་སོ་སོའི་གི་རྒྱུད་ཀྱི་སངས་རྒྱས་ཀྱི་སྙིང་པོ་བདེ་བར་གཤེགས་པའི་སྙིང་པོ་དེ་ལ་བྱིན་རླབས་ཅིག་ཞུགས་ནས། ཁོ་གི་བསམ་པ་ངན་པ་དེ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་གི་བསམ་པ་ངན་པ་ཆགས་ཡོད་རེད་པ། དེ་ནང་ནས་ཡང་དེང་སང་གི་དུས་ཚོད་ལ་ངས་འདི་འདྲའི་སུ་ལྟ་བསྡད་དུས། བསམ་པ་ངན་པ་ཚང་མ་དེ་ཕྲག་དོག་རེད་འདུག་ད། ཕྲག་དོག་ཤེས་སོང་ཨེ། ཕྲག་དོག་རང་གི་ངོ་ཤེས་པ་ཅིག་ལ་ཕྲག་དོག་འདུག་ཨ། རང་གི་ངོ་མ་ཤེས་པ་ལ་ཕྲག་དོག་མི་འདུག་ཨ། འོ། རང་གི་གཉེན་ཉེ་རིང་ལ་ཕྲག་དོག་འདུག་ཨ། འོ། གཞན་མ་ལ་ཕྲག་དོག་མི་འདུག་ཨ། གཞན་མ་གཅིག་གིས་ཁྲ་ཟིང་དེ་འདྲ་ཁྲ་ཟིང་ཟིང་དེ་འདྲ་བྱས་སྟོན་མོ་བཏང་། དེ་འདྲ་བྱས་ན་ལྟད་མོ་ལྟ་ག་འགྲོ་གི་འདུག་ཨ། དེ་ལ་པར་རྒྱག་གི་འདུག་ཨ། དེ་མི་གང་ག་ལ་བཀྲམ་ནས་ཞེ་པོ་ཅིག་ངོམ་ནས་ཁྱེད་རང་གི་ཁྱབ་བསྒྲགས་བཏང་རོགས་བྱེད་ཀྱི་འདུག་ཨ། ད་རང་གི་ངོ་ཤེས་ས། རང་གི་ཆོས་ལུགས་གཅིག་པ། རང་གི་མི་རིགས་གཅིག་པ། འོ་དེ་འདྲ་ཅིག་ཡིན་ན། དེ་ནི་ད་ཁོང་ཚོ་ཏོག་ཙམ་སྐྱིད་པོ་རྒྱག་པ་ཅིག་ཆགས་ན། ད་ཁོང་ཚོ་ཐུགས་སྤྲོ་བཏང་གི་འདུག་ཟེར་ནས་དེ་ནི་རྙོག་དྲ་བཤད་ཀྱི་རེད་པ། དེ་ནི་ད་སྐྱོན་ཅིག་མེད་ན་ཡང་རྒྱབ་རྒྱུ་ཨེ་རྙེད་མི་རྙེད་བལྟས་ནས། དེ་ཚོ་བསམ་པ་ཡག་པོ་མེད་པའི་རྟགས་རེད། གཞན་གྱི་བདེ་བ་ལ་རང་དགའ་བ་སྒོམ་ཤེས་སོང་ཨ། གཞན་སྐྱིད་པོ་རེག་གི་འདུག་ན་དེ་ལ་རང་གིས་དེ་ནས་དངོས་གནས་ཀྱི་སྨོན་ལམ་རྒྱག། ཁོ་ཚོ་སྐྱིད་པོ་རེག་གི་འདུག། ཁོ་ཚོ་ཡག་པོ་ཆགས་ཀྱི་འདུག། ད་དཀོན་མཆོག་མཁྱེན་ཟེར། ད་ཚང་མ་དེ་འདྲའི་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་ད། འོ་ཡ། དེ་ད་གལ་ཆེ་ཤོས་དེ་བསམ་པ་བཟང་པོ་རེད། འོ་དེ་སེམས་ལ་བཞག། དེ་ནས་ཁྱེད་རང་ཚོ་ཚང་མ་ད་ད་རེས་ཚེ་དབང་ཞུ་ག་ལ་དཀའ་ལས་བརྒྱབ་ནས་ཡོང་པ་རེད། ཆར་པ་གི་ནང་ལ་ཚད་པ་གི་ནང་ལ་ག་པ་ག་ས་ནས་ཡོང་པ་རེད། དེ་ནས་ཁྱེད་རང་ཚོ་ལ་ཕན་ཐོགས་པར་ཤོག། ཁྱེད་རང་ཚོ་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། ཁྱེད་རང་ཚོ་ཚེ་འདི་ལ་ནད་ན་ཚ་མེད་པ། རྐྱེན་བར་ཆད་མེད་པ་ཡག་པོ་ཡོང་བར་བྱིན་གྱིས་བརླབ་ཏུ་གསོལ། ཚེ་འདི་ན་ལ་དེ་ནས་བདེ་སྐྱིད་ཕུན་སུམ་ཚོགས། བྱ་བ་ལམ་དུ་འགྲོ། རེད་པ། ཨ་ནི་ཚེ་རིང་ནད་མེད་ཡག་པོ་ཡོང་བའི་གི་སྨོན་ལམ་རྒྱབ་ཀྱི་ཡོད་ད། འོ་ལེགས་སོ།